ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཞོགས་པ་བཟང་། ད་ཞོགས་པ་དེ་ཡང་ང་ཚོ་དྷ་རམ་ས་ལ་གནམ་གཤིས་ཧ་ཅང་ཡག་པོ་རེད་ཤག་ད་ལོ་དེ་འདི་ལོ་ཆར་དུས་དེ་ཡིན་པར་བྱས་ན་དཔེ་དེ་འཇམ་ཐིང་ཐིང་རེད་ཤག་ར། ཆར་པ་ཚད་ལ་དེ་ཤུགས་ཆེན་པོ་རེད་ཤག་བཏང་གི་ཉིན་ལ་ད་དཔེ་དེ་ལྷོད་ལྷོད་རེད་ཤག་གནམ་གཤིས་ལ་ཞུ་དགོས་ཡ་མི་འདུག་ད་དེ་རིང་ང་གཟའ་ཕུར་བུ་གི་གུང་སེང་དེ་ལ་ངས་དཀའ་ལས་དཀའ་ལས་བརྒྱབ་ནས་ངས་ཉི་མ་ནས་ང་འདི་བཟོ་དགོས་བཟོ་དགོས་བསམ་བསྡད་ཡོད། ཁྱོན་ནས་ཁར་ས་འདི་བཟོས་ན་ཡང་ཡག་པོ་ཅིག་ཁྱོན་ནས་བྱུང་མ་སོང་། ད་རིང་ད་ལྟ་དེ་ཨོ་སི་ར་ཅིག་ཆགས་སོང་། དཀའ་ལས་བརྒྱབ་བརྒྱབ་བརྒྱབ་ནས་ཚར་མང་པོ་བཟོས་ཡིན་པ། ཚར་དང་པོ་གཉིས་པ་གསུམ་པ་དེ་ཚོ་ད་ཚང་མ་ལོ་འཕྲོ་བརླག་འགྲོ་སོང་། ད་ཡིན་ནའི་མཐའ་མ་ནས་ཚར་གསུམ་དེ་ལ་ཨ་ནི་ད་གཞི་ནས་བྲོ་བ་རེ་ཅིག་སླེབས་ཀྱི་ཁོ་ཟ་ན་ཞིམ་པོ་ཞེ་པོ་འདུག་དེ་འདྲ་ཆགས་ཤག་ཡག་པོ་ཞེ་པོ་ཅིག་ཆགས་ཤག་ད་དུང་ངས་གཅིག་འགྲིག་མི་འདུག་ད་དུང་དེ་དངོས་གནས་བྱས་པ་རེད་བྱས་ན་ཁོང་ཚོ་དཔེ་དེ་ངའི་ནང་ལོགས་ན་སྟབས་ཚིགས་ག་ཚོད་བརྒྱབ་ཡོད་པ་ཡིན་ནའི་དེ་ཚང་མ་ལོ་ཁ་ཁ་ཁ་ཆགས་ཡོང་གི་འདུག་མི་གཞན་པ་ཚོ་བཟོ་རྒྱུ་ཚོ་ལྟ་དུས་ཙམ་པ་ད་དུང་ངས་དེ་ད་ལྟ་འདི་འདྲ་བོ་དེ་ཆགས་མ་སོང་། དེ་ཡིན་ནའི་ནང་ལོགས་དེ་ཟ་བ་རེད་བྱས་ན་བྲོ་བ་ཆེན་པོ་དཔེ་བྱུང་ཤག་ལ་ནི། དེ་གི་སྔོན་ལ་བཟོ་རྒྱུ་ལ་ལྟོས་ན་ད་ལྟ་དེ་ཧ་ཅང་ཡག་པོ་བྱུང་ཤག་འདི་ད་དུང་མུ་མཐུད་ནས་ཚར་འགའ་ཤས་ཤིག་བཟོས་པ་རེད་བྱས་ཡིན་ན། ཏན་ཏན་ཁོང་ཚོ་འདྲ་བོ་ཆགས་ས་རེད་ལས་བྱ། སྔོན་ལ་བཟོ་རྒྱུ་ཚང་མ་ལོ་ཨིན་འདྲ་རེད་ཤག་ཚར་གསུམ་འཕྲོ་བརླག་འགྲོ་སོང་། ཕྱི་ལོགས་འདི་ཚིག་ཡ་ད་ནང་ལོགས་འདི་ཡག་པོ་ཞེ་དྲག་མ་ཚོས་པ་བྱས། ད་འདི་ཡང་ངས་མེ་ཤུགས་ཆེ་དྲགས་འདུག་བ་བྱུང་ནས་བསམ་བློ་བཏང་དུས། ད་ཡང་འགའ་ཤས་དེ་ཁ་ཁ་དེ་དཀྱིལ་མ་དེ་ལ་ངས་སྣུམ་དང་ཕིང་ཙམ་བླུག་དགོས་ཡ་དེ་ཚོ། བླུག་ཡ་དེ་ངས་ཡག་ཐག་ཆོད་ར་ཅིག་བླུགས་པ་ཡིན། དེ་ལས་ཡིན་ནའི་ད་དུང་ཁ་ཁ་ཆགས་ཡ་དེ་ཚོ་ཆགས་ཐུབ་མ་སོང་ལ་ནི། ཁར་ས་དེ། ནང་ལོགས་དེ་ཡག་པོ་ཞེ་དྲག་ཚོས་མ་ཐུབ་པའི་བཟོ་འདྲ་ཞིག་ཁྱད་མཚར་བྱས་སོང་། ཡིན་ནའི་མཇུག་ནས་ཐེངས་མ་གཉིས་པ་དེ་འདི་རེད། འདི་དཔེ་དེ་ཁར་སི་བི་ལབ་ཡོད་ད་གར་ས་ཨིན་ཇི་སྐད་ནས་ཡིན་ན། གང་ལྟར་དེ་དཔེ་དེ་མཉེ་བོ་དེ་ཡ་ཁ་རེ་ཧྲོག་ཧྲོག་ཧྲོག་ལབ་མཁན་དེ་རེད། དེ་འདྲའི་ཆགས་ཤག་ཆགས་ཡ་ད། ཡིན་ན་ཡང་འདི་ཚར་གསུམ་དཔེ་དེ་འཕྲོ་བརླག་འགྲོ་སོང་། དེ་ས་ད་དེ་འདུག་སེ་བཙོང་ཡ་ཅིག་ད་ཕ་ཚད་རེད་ཤག་སོ་སོ་ཟ་ཡ་ལ་ཞིམ་པོ་ཁྱོན་ནས་མི་འདུག་ར། ཡག་པོ་ཁྱོན་ནས་མི་འདུག་ཧེ་ནས་དང་པོ་གཉེན་གྱི་འབྲས་བུ་དེ་མ་ཐོན་ཉེ་ལ་མཇུག་ནས་འགྲོ་སོང་ད་གམ་ཞིག་འཕྲོ་བརླག་འགྲོ་བ་རེད། ད་ཡི་ཡག་པོ་ཅིག་ཆགས་མ་སོང་། མཇུག་ནས་ཡང་འབྲས་བུ་ཡག་པོ་ཐོན་སོང་ལས་བྱ། ཡིན་ན་ཡང་པགས་ཆུང་ཆུང་ཅིག་ལྷག་སོང་། ད་དེ་ང་བཟོ་ཡ་ལ་དཔེ་འདི་དཀའ་ལས་ཁ་ཅིག་བྱུང་མ་སོང་། དེ་འདྲ་བྱས་ད་ང་གཙང་མ་བཟོས་རེད། གཞི་ནས་ཚར་སོང་ཡ། ད་ཆམ་པ་རྒྱག་ཡ་དང་ཉག་གཅིག་རེད་ཤག་ད་གདོང་པ་ཚང་མ་སྐྲངས་སོང་ར། དེ་འདྲ་རེད། དེ་འདྲ་བྱས་ནས་རྫོགས་སོང་། ད་ད་ལྟ་ཆུ་ཚོད་6་པ་ཕྱེད་ཀ། 7་པ་ཟིན་འགྲོ་རེད་ཤག་ར། 6་པ་ཕྱེད་ཀ་ཡོད་ཚ་ཤག 7་པ་ཡང་ཟིན་འགྲོ་འདུག་ར། ཨ་ནི་ད་རིང་གུང་སེང་དེ་འདྲ་བྱས་ནས་རྫོགས་སོང་ར། ཨ་ནི་ངའི་ཧབ་ཏ་གཅིག་གི་ནང་ལ། གཟའ་ལྷག་པ་མ་རེད། གཟའ་ལྷག་པ་འདྲ་ཡིན་པ་ཡིན་ན་ང་ཚོ་ཡོད་སའི་ཚོང་ཁང་ལའིན་འདི་ཚང་མ་སྒོ་བརྒྱབ་རེད་ད། ཨ་ནི་འོ་ཅི་ནས་ང་གཟའ་ཕུར་བུ་ལ་གུང་སེང་བཞག་ཤག་ངས་གཟའ་ཕུར་བུ་ལ་སྒོ་བརྒྱབ་བཞག་ཡོད། མཚམས་མཚམས་ད་གཟའ་ཕུར་བུ་ལ་ཉིན་གུང་ཁ་ལག་མ་ཟ་བར་དུ་སྒོ་བརྒྱབ་ར། ཨ་ནི་ཁ་ལག་ཟ་ཚར་བ་རང་ངས་སྒོ་ཕྱེ་དེ་འདྲ་བྱེད་ཀྱི་ཡོད། དེ་ནས་ད་ཁ་སང་དེ་བརྙན་འདི་མཇུག་བསྡོམས་འདྲ་ཅིག་བྱས་ར། ཁ་སང་ཁ་སང་ན་ཨ་ནི་ང་དེ་ག་རེ་ཟ་དེ་སྐད་ཆ་དེ་བཤད་དེ་ཞུ་བ་ར། ཡང་རོགས་པ་ཅིག་སླེབས་སོང་། འོ་འདི་གི་ཨ་ནི་ཡང་རོགས་པ་ཡི་གེ་གི་ཁ་པར་ལ་ཨེ་འདྲ་སྐད་ཆ་བཤད་དེ་ན་ཡག་པོ་རེད་ཤིམ་ད། འོ་འདི་གི་ཨ་ནི་ངས་བཞག་བཞག་པ་ཡིན། ད་ང་འདུག་བྱས་ཁ་སང་ངའི་གུང་སེང་གཟའ་ཕུར་བུ་དེ་འདུག་བྱས་ནས་གུང་སེང་ངའི་གུང་སེང་རྫོགས་ཚར་བའི་གི་ལེའུ་དེ་ངའི་སྒང་ལ་བསྟན་བཞག་ཡོད། དེ་འདྲ་རེད། དེ་ནས་ད་མཚམས་མཚམས་ཡང་ནང་ལ་བསྡད་དེ་སྐྱིད་པོ་ཞེ་པོ་འདུག་ཡ། ཧབ་ཏ་གཅིག་ལ་ཉི་མ་གཅིག་ཡིན་གཅིག་མིན་གཅིག་བསྡད་དེ་གལ་ཆེན་པོ་རེད་ཤག་སོ་སོ་ལ་བསྡད་ཀྱི་དེ་ཡོད་པ་རེད་ཅེ་ཡིན་ན། ག་རེ་ཟེར་དགོས་རེད། ད་ཡང་འགའ་ཤས་ཡང་དཔེར་ན་ཆ་བཞག་པ་རེད་ཅེ་ན། ནང་གཙང་མ་བཟོ་མཁན་འདྲ་བོ་དང་འདྲ་བོ། ད་ཡང་ལས་ཀ་རིགས་འགའ་ཤས་ཅིག་ལ་ཡང་གུང་སེང་ཁྱོན་ནས་མེད་རྒྱུ། ལས་ཀ་དཀའ་ལས་ཞེ་དྲག་མེད་རྒྱུ་རིགས་ཅིག་ཡོད་མ་རེད། དེ་ཚོ་ཡིན་ན་ཡང་ཐབས་ཤེས་སུ་ཡོད་མ་རེད་ར། ཡིན་ཤེས་མ་གཏོགས། གུང་སེང་ལས་ཀ་ག་རེ་ཡིན་ནའི་གཅིག་མུ་མཐུད་ནས་རྟག་པར་ཞིག་གཅིག་རང་བྱེད་བསྡད་དུས་ཙམ་པ་ལ། ཨ་ནི་ཡང་ཧབ་ཏ་གཅིག་ཚོད་རེ་སོ་སོ་ལྷོད་ལྷོད་བྱས་ནས་རང་དབང་བྱས་ནས་བསྡད་ཡ་ཡིན་ན། བསྡད་ཡ་རག་པ་རེ་བྱས་ན་དཔེ་སྐྱིད་པོ་འདུག་ར། ད་དེ་ལ་ཚོང་ཁང་ལ་ཡིན་པ་རེ་གཅིག་ཡིན་ན་ད་བསྡད་མཁན་ཚང་མས་ཧ་གོ་རེད་ར། ཨ་ནི། དགོངས་དག་ད་མི་གཅིག་སླེབས་སོང་། ཨ་ནི་སྐད་ཆ་མཇུག་དེ་ཡག་པོ་བཤད་རག་མ་སོང་། ད་ཚོང་ཁང་ལ་བསྡད་མཁན་ཡིན་པ་རེ་བྱས་ན་ཧ་གོ་ར། ད་ཚོང་ཁང་དུ་བསྡད་དུས་ཙམ་པ་གང་ཐུབ་ཐུབ་སོ་སོ་ག་རེ་ཟེར་དགོས་རེད། ད་སོ་སོ་རླུང་འདྲ་ལངས་ན་ཡང་ཕར་ལ་རླུང་བསྟན་ས་ནི་ཡོད་མ་རེད་ར། གང་ཐུབ་ཐུབ་རྣམ་འགྱུར་ཡག་པོ་འདྲ་བསྟན་གྱི་ཐབས་ཤེས་འདྲ་ཅིག་བྱས། གང་ལྟར་མི་ངོ་རེ་ཅིག་སོང་ཨེ་འདྲ་བྱས་ནས་བསྡད་དགོས་རེད་བ། ད་ཉི་མ་གཅིག་ཚོད་རེ་སོ་སོ་ནང་ལ་ལྷོད་ལྷོད་བསྡད་པ་རེ་བྱས་ན་ནི་རང་དབང་རེ་ཅིག་བྱས་དེ་སྐྱིད་པོ་རེ་ཞིག་འདུག་ར། ངོ་དེ། ད་ད་རིང་གི་བརྙན་ཐུང་དེ་འདྲ་ཙམ་དེ་ག་རང་ཡིན་ར། ཨ་ནི་ཚང་མ་ལོ་ལ་ཞུ་བདེ་བྱ་གོ། ཨ་ནི་ད་ཡང་བསྐྱར་མཇུག་མའི་བརྙན་ནང་ལ་ང་ཚོ་ཐུག་ཡོང་གོ། ད་མཇུག་མ་བརྙན་ཐུང་མུ་མཐུད་བཟོ་ཡ་རེད། ད་ལས་བྱ་ཡང་རྫུན་མ་བྱས་བྱ་ད།